སྤྱི་ལོ་2015ཟླ་བ་10པའི་ཚེས་19ཉིན་ས་རཱ་མཐོ་སློབ་ཚོགས་ཁང་དུ་ས་རཱ་བོད་ཀྱི་གཞོན་ནུའི་རུ་ཁག་གི་གོ་སྒྲིག་འོག་ཉམས་རྒུད་དུ་འགྲོ་བཞིན་པའི་གནའ་བོའི་བོད་ཀྱི་དམངས་སྲོལ་རིག་གནས་འཚོལ་བ་ཞེས་པའི་བརྗོད་གཞིའི་ཐོག་ཉིན་གསུམ་རིང་གི་གྲོས་གླེང་ཚོགས་འདུ་ཞིག་འགོ་འཛུགས་གནང་སོང་། དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་བོད་མི་མང་སྤྱི་འཐུས་བསོད་ནམས་རྒྱལ་མཚན་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་བཅས་ཕེབས་ཡོད་འདུག་དེ་བཞིན་སྐུ་མགྲོན་གཙོ་བོ་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་བརྗོད་གཞིའི་ཐོག་བཀའ་སློབ་གསུངས་དོན། ད་ད་ལྟ་འདི་ཉམས་རྒུད་འགྲོ་བཞིན་པའི་གནའ་བོའི་བོད་ཀྱི་དམངས་སྲོལ་རིག་གནས་འཚོལ་བ་ཟེར་ཏེ་འཚོལ་བ་ཟེར་ཏེ་ཚིག་དེ་ང་རང་ལ་ཕོག་པོ་ཞེ་པོ་བྱུང་། ད་ཧ་ལམ་འཚོལ་དགོས་ཀྱི་ཆགས་བསྡད་ཡོད་རེད་ད། དམངས་ཁྲོད་ཀྱི་རིག་གནས་མང་པོ་ཞེ་པོ་ཅིག་ད། ཕྱི་ནང་གི་རྐྱེན་མང་པོ་ཅིག་ལ་བརྟེན་ནས་ད་དངོས་གནས་བཙལ་ནས་རྙེད་མེད་མཁན་ཆགས་ཚར་འགའ་ཤས། འགའ་ཤས་བཙལ་ནས་མཐོང་ཡས་ཡོད་ཟེར་ཡོད་ཟེར་དེ་འདྲས་ད་མགྱོགས་པོ་ཡལ་འགྲོ་མཁན་འདི་འདྲས་ཆགས་བསྡད་ཡོད་རེད། འདི་བྱེད་དུས་ད་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ག་འདྲས་བདག་པོ་རྒྱབ་དགོས་རེད་ཟེར་ད་འདིའི་སྒང་ཚོགས་ཀྱི་ཡོད་རེད་བ། ད་འདི་ལ་ཆུང་ཆུང་ཅིག་འདི་རིག་གནས་འདི་བདག་པོ་རྒྱབ་དགོས་འདུག་འདི་བདག་པོ་རྒྱབ་དགོས་འདུག་སུ་ལབ་ཡས་ཡོད་རེད། ད་ཞིབ་ཚགས་ད་ལྟ་མཁས་དབང་རྣམ་པ་ཚོ་གི་བགྲོ་གླེང་མང་པོ་ཡོང་གི་རེད། ལོ་རྒྱུས་མང་པོ་ཡོང་གི་རེད། ད་ངས་ཧོབ་ཙེ་བསམ་བློ་བཏང་ནས་དྲན་དེ་ཁ་ཤས་ཅིག་ནང་ལོགས་ལ་ཞུ་ཡས་གཅིག་རྒྱབ་ལྗོངས་ཆེ་བ་དེ་ད་ལྟ་ང་ཚོ་རིག་གནས་དང་རིག་གཞུང་ཟེར་ག་རེ་ལབ་ཀྱི་ཡོད་ནའི། དེ་གི་གོ་དོན་འདི་ཁོང་དུ་ཆུད་པའི་སྒོ་ནས་ཨེ་ནི། བཙལ་ཡས་འདི་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་ཨ་ནི་རིག་གནས་དང་རིག་གཞུང་ཟེར་དུས་ད། རིག་གཞུང་ཟེར་མཁན་ཚིག་འདི་གཅིག་བྱས་ན་སྐྱབས་བཅོལ་སླེབས་ནས་བཟོས་པ་མེད་འགྲོ་བསམ་པ་འདྲ་ཅིག་ང་གསལ་པོ་རང་ཤེས་ཀྱི་མེད། རིག་པའི་གཞུང་ལུགས་ཟེར་འདི་འདྲས་ད་ཡོད་རེད་དེ། ད་ལྟ་ཀལ་ཅར་ལ་རིག་གཞུང་རིག་གཞུང་ཟེར་བེད་སྤྱོད་ཤུགས་ཆེན་པོ་བཏང་བསྡད་དེ་སྐྱབས་བཅོལ་ནང་ནས་བཟོས་བཞག་པ་ཅིག་མེད་འགྲོ་བསམ་པ་འདྲ་ཅིག་དོགས་པ་ཡོད། ང་ཆ་ཚང་འདི་ངས་ཉམས་ཞིབ་འདི་འདྲ་བྱས་མ་བྱུང་། ད་གང་ལྟར་ཁྱད་པར་མི་འདུག་རིག་གཞུང་རིག་གནས་ག་རེ་ལབ་ན་ད་འདྲ་པོ་འདྲ་ཅིག་གོ་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལོགས་དར་བའི་རིག་གཞུང་ནང་ད་མངོན་པ་མཛོད་ནས་བཤད་པ་དང་དུས་འཁོར་ནས་བཤད་པ་དང་ཁུངས་མང་པོ་ཞེ་པོ་ཅིག་ཡོད་ས་རེད། རིག་གནས་གྲངས་མང་པོ་ཞེ་པོ་ཅིག་ཡོད་ས་རེད། ཡིན་ན་བོད་ནང་ལ་ད་གཙོ་བོ་བཤད་བསྡད་དེ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་འདུག་བཤད་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་ལྟ་དམངས་ཁྲོད་རིག་གནས་ཟེར་དུས་མང་ཆེ་ཅིག་ད་ཕལ་ཆེར་བཟོ་རིག་པ་དང་དེ་ཚོའི་ནང་ལ་མར་ཤུགས་ཆེ་སླེབས་ཡོང་དགོས་ཀྱི་ཡོད་རེད་བསམ་གྱི་འདུག་གང་ལྟར་ངས་དེའི་སྙིང་པོ་ག་རེ་ཞུ་དགོས་རེད་ཟེར་ན། རིག་གནས་དང་རིག་གཞུང་ག་རེ་བེད་སྤྱོད་བཏང་གི་ད་ག་ནང་བཞིན་དབྱིན་ཇིའི་ཚིག་སི་ཝི་ལའི་ཟེ་ཤན་དང་ཀལ་ཅར་ཞེས་འདི་ལ་སྐད་ཆ་མང་པོ་ཅིག་ཡོད་རེད། མང་པོ་ཅིག་གིས་དོན་གཅིག་མིང་གི་རྣམ་གྲངས་བཟོ་འདྲ་ཅིག་བེད་སྤྱོད་བཏང་གི་ཡོད་རེད། དབྱིན་ཇིའི་ཚིག་ཀལ་ཅར་དང་རིག་གཞུང་ཟེར་དེ་ག་རེ་ཟེར་དགོས་རེད། ད་སི་ཝི་ལའི་ཟེ་ཤན་དང་ཀལ་ཅར་ཟེར་བེད་སྤྱོད་བཏང་ཡོད་དུས་གང་ཅིའི་ལས་ཀ་བྱེད་ཐུབ་མཁན། མི་ལ་ཕན་ཐོགས་བྱེད་ཐུབ་མཁན། བདེ་སྐྱིད་བསྐྲུན་ཐུབ་མཁན། ད་དེ་འདྲ་ཅིག་གི་ལས་ཀ་མང་པོ་ཅིག་ལ་རིག་གཞུང་ཟེར་ལབ་ཀྱི་ཡོད་རེད། རེད་བ། འཆམ་པོ་མེད་པ་བཟོ་མཁན། གཏོར་བཤིག་བཏང་ཡས་བཟོ་མཁན་འདི་ཚོ་ལ་རིག་གཞུང་དང་རིག་གནས་ཟེར་དགོས་མ་རེད། དེ་ཅིག་ཡང་གནད་འགག་དེ་ཤེས་དགོས་ཀྱི། བོད་པའི་རིག་གཞུང་དང་རིག་གནས་ཟེར་དུས་འདི་ཚོ་ཡང་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་བཤད་ཡོང་དུས། རེད་བ། དེ་བས་གཞན་དག་ཚར་གཅོད་རྗེས་སུ་གཟུང་བྱ་དང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་གཏད་བརྩོན་བྱ་ཟེར་དུས་གང་ལྟར་རིག་གནས་ཆེ་བ་ལྔ་དང་ཆུང་བ་ཚང་མ་སེམས་ཅན་གཞན་ལ་བདེ་སྐྱིད་ཡོང་ངེས་དེ་ཕན་ཁོ་རང་ལ་དམིགས་ནས་བཟོས་བཞག་ཆོག་ཅིག་མ་གཏོགས་དེ་ག་ཚད་ཀྱི་གསར་པ་བཟོས་བཞག་པ་གཅིག་པུ་ལ་ཟེར་གི་མི་འདུག་བ། དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་བསམ་གྱི་འདུག་ད་ཕྱི་རོལ་དུ་ཕྱི་རོལ་གྱི་ཁ་ཚོགས་ད་ཕྱི་རྒྱལ་ཁག་དེ་བ་ལ་སོ་སོའི་རིག་གཞུང་རིག་གནས་མང་པོ་ཡོད་ཀྱི་རེད། དེ་གི་མི་ལ་ཕན་གྱི་ཡོད་ཀྱི་རེད། དེ་ཆེད་དུ་གཉེར་ནས་ཚང་མ་མི་ལ་ཕན་རང་བྱེད་དགོས་རེད་ཟེར་དེ་ཅིག་ཕལ་ཆེར་ཡོད་མ་རེད། དེ་ང་ཚོ་ཐུན་མོང་མེད་པ་འདི་མཁྱེན་དགོས་ཀྱི་རེད་ཤག་བསམ་གྱི་འདུག་ང་ད་ང་རང་གི་ཤེས་ཚོད་བྱས་ན། རེད་བ། དེ་ཡིན་དུས་བྱས་ཙང་ད་ལྟ་དམངས་ཁྲོད་ཀྱི་རིག་གནས་འདི་ག་རེ་ཡིན་ན་ཡང་དེ་མི་ལ་ཕན་ཡས་ཀྱི་ད་གནད་འགག་ཆེན་པོ་ཆགས་བསྡད་མཁན་གྱི་བརླག་འགྲོ་ཡས་ཀྱི་ད་ག་རེ་འདུག་ང་ཚོ་བོད་པའི་བོད་ནང་ལ་དར་བའི་རིག་གནས་ཆ་བཞག་པ་ཡིན་ན། རྒྱུ་མཚན་དང་ལྡན་པའི་རིག་གནས་ཟེར་ལབ་ན་ཧ་ལམ་འགྲིག་གི་འདྲ་པོ་ཅིག་ད་སྤྱིར་བཏང་རིག་གནས་མང་པོ་ཡོད་ཀྱི། ལྷག་པར་དུ་རྒྱུ་མཚན་དང་ལྡན་པ་དགོས་མཁོ་ཡོད་བསྡད་མཁན་ཕན་ཐོགས་ཡོད་བསྡད་མཁན་རིག་གནས་དེ་ཚོ་བརླག་ན་ད་ཕངས་པོ་ཞེ་པོ་ཅིག་རེད་བ། རེད་བ། དེ་འདྲ་ཡིན་དུས་ད་སྤྱིར་བཏང་རིག་གནས་འཚོལ་དགོས་ཀྱི་ཡོད་རེད། ད་ལྷག་པར་དུ་ཚོད་ཚོད་རིགས་འདི་ག་རེ་ག་རེ་བརླག་འགྲོ་གི་འདུག་དཔེར་ན་ད་གལ་ཆེ་ཤོས་ད་ལྟ་ང་ཚོ་གསོ་བ་རིག་པ། ནང་དོན་རིག་པ། ཨ་ནི་བོད་པའི་གི་བརྡ་སྤྲོད་རིག་པ། ད་དེ་ཚོ་རིགས་འདི་གང་ལ་གང་འཚམ་ང་ཚོ་དཀའ་ལས་བརྒྱབ་བསྡད་ཀྱི་ཡོད་རེད། ཨོ་སོ་སོ་ཡོང་བསྡད་ཀྱི་ཡོད་རེད། ད་དེ་མིན་པའི་གི་ཡང་དཔེ་དེ་ཕན་ཐོགས་ཞེ་པོ་ཡོད་དེ་ངས་བརླག་འགྲོ་གི་རིགས་དེ་འདྲ་ཡོད་ན་དམིགས་བསལ་གྱི་བདག་པོ་རྒྱག་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་སྤྱིར་བཏང་ནས་རིག་གནས་རིག་གཞུང་ཟེར་མཁན་འདི་སྐོར་ལ་ད་ལྟ་ང་ཚོས་ད་ནམ་རྒྱུན་ནས་བཤད་བསྡད་ཚོ་ད་མང་པོ་གིས་གསུང་གི་རེད། མཁྱེན་གྱི་རེད་ཁྱེད་རང་ཚོ། ད་ལྟ་ངས་ཕྱི་རྒྱལ་གྱི་ཉམས་ཞིབ་བྱས་ཏེ་ངས་འདི་ཚོ་གི་འདུག་ལྟ་ཡོང་དུས། ཁོ་ཚོ་གི་ཉམས་ཞིབ་ནང་ལོགས་ལ། དཔེར་ན་སའུ་ཐི་ཀོ་རི་ཡ་དང་ཨ་ཧྥེ་རི་ཀ་གི་ལུང་པ་གྷ་ན་ཟེར་མཁན་ཅིག་ཡོད་རེད། ཁོ་གཉིས་གཉིས་སྔོན་མ་ད་བཟོ་ལས་ཡར་རྒྱས་མ་ཕྱིན་པའི་སྐབས་ཀྱི་ཁོ་གཉིས་གནས་སྟངས་འདི་ཆིག་སྟོང་ཕལ་ཆེར་90ནང་འདྲ་བ་ཡིན་གྱི་རེད། དེ་སྐབས་དེ་ལ་ཁོ་གཉིས་དཔལ་འབྱོར་གནས་སྟངས་དང་ཚང་མ་འདྲ་པོ་འདྲ་པོ་འདུག་ཟེར་བ་རེད། དེ་ནས་ལོ་གྲངས་འགའ་རོགས་ཅིག་ཕྱིན་ནས་གཅིག་ལྟ་ཡོང་དུས་སའུ་ཐི་ཨ་ཧྥེ་རི་ཀ་སའུ་ཐི་ག་རེ་ཟེར་སའུ་ཐི་ཀོ་རི་ཡ་དེ་ཡར་རྒྱས་ཞེ་པོ་ཅིག་ཕྱིན་ཏེ། གྷ་ན་ཟེར་མཁན་དེ་ཡར་རྒྱས་ཞེ་དྲག་མ་ཕྱིན་མ་ཕྱིན། ད་དེང་སང་འདྲ་ཅིག་ཆ་བཞག་པ་ཡིན་ན་དཔེ་དེ་དཔལ་འབྱོར་དེ་ཚོ་ད་སའུ་ཐི་ཀོ་རི་ཡ་ཡིན་ན་དཔེ་རྒྱལ་ཁབ་འཛམ་བུ་གླིང་གི་ནང་ནས་སྟོབས་ཆེ་བཞི་པ་ཟེར་བ་སླེབས་ནས་དཔལ་འབྱོར་སྒང་། ད་གྷ་ན་ཟེར་མཁན་དེ་ཡར་རྒྱས་ཕྱིན་མེད་པ་དེ་འདྲ་ཤེས་དགོས་རེད། དེ་རིག་གཞུང་གི་ཁྱད་ཆོས་ཟེར་དགོས་རེད། དེ་ག་ནང་བཞིན་གྱི་ད་ལྟ་ཉི་ཧོང་གི་མི་རིགས་ཇ་པ་ནིས་དེ་ཚོ། ད་བྷ་ར་ཛིལ་དང་དེ་བ་ས་ཆ་འདྲ་མི་འདྲ་ལ་ཕྱིན་ཡོད་རེད་ཁོང་ཚོ། དེ་ག་ནང་བཞིན་གྱི་ད་ལྟ་ཨི་ཟི་རལ་ལི་མི་དེ་ཚོ་ས་ཆ་འདྲ་ཨ་མི་རི་ཀ་དང་དེ་བ་ས་ཆ་འདྲ་མི་འདྲ་ཕྱིན། དེ་ཚོ་ག་བ་ཕྱིན་ན་ཡར་རྒྱས་དང་ཚགས་ཚུད་པོ་ཞེ་པོ་ཅིག་བྱུང་ཡོད། ད་ཨ་མི་རི་ཀ་ཡིན་ན་དཔེར་ན་ཇིའུ་སི་དེ་ཚོ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་རེད། དེ་ཁོང་ཚོ་གི་ཆོས་དང་འབྲེལ་བའི་གི་ལྟ་ཚུལ་ཅིག་དང་རིག་གཞུང་ཤུགས་ཆེན་པོ་ཅིག་ཡོད་ཙང་དེ་མི་རིགས་གྱོང་པོ་དང་འཆམ་མཐུན་ཡོང་ཡས་དང་དེ་ཞེ་པོ་ཅིག་འདུག་ག་ད་ད་ལྟའི་གནས་སྟངས་ཡིན་ན་ཁོ་མཐའ་ཚང་མ་གི་དགྲ་གིས་བསྐོར་བསྡད་ནས་ལས་སླ་བོ་བརླག་མ་ཟ་མཁན་གྱི་ལུང་པ་ཅིག་ཆགས་འདུག་ག་དེ་ཚོ་ཚང་མ་ཁོ་རྡུལ་ཕྲན་མཚོན་ཆ་དེ་འདི་འདྲ་རྐྱང་རྐྱང་གི་མ་རེད། གཙོ་བོ་དེ་ཡོང་ཁུངས་དེ་རིག་གནས་རེད། རིག་གཞུང་རེད། བྱེད་དུས་འདི་ང་ཚོ་བསམ་དགོས་ཡས་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་འགའ་ཤས་ཅིག་གིས་བོད་པའི་ཆོས་དང་རིག་གཞུང་དེ་གལ་ཆེན་པོ་ཡིན་གྱི་རེད་དེ་འདི་ཁ་ལག་འགྲིག་གི་མ་རེད་ཟེར་གྱི་འདྲ་བོ་སྐད་ཆ་འདི་འདྲ་བཤད་ཀྱི་ཡོད་པ་དེ་ཡང་ང་བཤད་སྙིང་ཅིག་བྲོད་སོང་། ཁ་ལག་འགྲིག་གི་ཡོད་པ་དེ་ངས་སྔོན་མ་གཏམ་བཤད་འདི་འདྲའི་ནང་བྱས་མྱོང་། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དཔེར་ན་མེག་ལོར་གན་ཇི་ཆ་བཞག་པ་ཡིན་ན་ཕྱི་རྒྱལ་སྟོབས་ན་འདི་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་མེག་ལོར་གན་ཇི་གི་ཚོང་འདི་འདྲ་ཅིག་འགྲོ་གི་ཡོད་རེད། སློབ་གྲྭའི་གི་སྦྱིན་བདག་འདི་འདྲ་ཅིག་རག་གི་ཡོད་རེད། ཤེས་ཡོན་བརྗེ་ལེན་ཐོག་ནས་ད་དཔལ་འབྱོར་དང་ག་རེ་དང་འདི་འདྲ་ཅིག་རག་གི་འདི་ང་ཚོ་སྐྱེས་བུ་དམ་པ་དེ་སྐྱབས་མགོན་རིན་པོ་ཆེ་གཙོས་པའི་སྐྱེས་བུ་དམ་པ་དེ་ཚོ་ཡོད་པ་དང་རིག་གཞུང་ཟབ་པོ་ཡོད་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་གི་གཞན་དག་ང་ཚོ་ཚོང་ཞེ་པོ་ཅིག་རྒྱབ་ཡས་བྱས་ནས་ཡོང་གི་ཡོད་མ་རེད། རྡ་རམ་ས་ལ་ས་ཆ་དེ་དམིགས་བསལ་གྱི་ས་ཆ་སྙིང་རྗེ་བོ་ཞེ་པོ་ཅིག་བྱས་ནས་ཡོང་གི་ཡོད་མ་རེད། འགྲོ་སྐྱོད་ཅིག་དང་ཞེ་དྲག་ཁག་པོ་འདུག་བ། ཡིན་ན་དེ་འདྲས་ཡོང་བསྡད་དེ་དངུལ་སླེབས་ཀྱི་འདུག་བ། ད་དེ་འུ་ཐུག་པའི་སྐད་ཆ་རེད། རེད་བ། དེ་འདྲས་བསམ་བློ་བཏང་གི་ཡིན་ནའི། ཆོས་དང་རིག་གཞུང་འདི་གི་ཁ་ལག་སྤྲད་དེ་ཡོད་རེད་མ་གཏོགས་གི་གཞན་དག་གི་ཁ་ལག་སྤྲད་ཡོད་མ་རེད། ད་ཆབ་སྲིད་གྲུང་དྲག་ནས་ང་ཚོ་ཆབ་སྲིད་སྤྲད་ནས་ཁ་ལག་རེད་ཡོད་འདོད་རྒྱུ་དེ་འདྲས་ངས་ཤེས་ཀྱི་མེད། འོ་དེ་བྱེད་དུས་དུས་ཚོད་ང་ཚོ་དྲིན་ཆེན་ལག་པ་རྡོ་རྡུང་ཟེར་དེ་མ་བྱས་ན་ཡག་པོ་ཡོད་རེད། ཡག་པོ་ཅིག་སྐོར་ར་བརྒྱབ་ནས་ཡག་པོ་ཅིག་མགོ་ཚོས་པ་ཅིག་གཅིག་རེད། གཉིས་ནས་ད་ལྟ་དཔེར་ན། མཁས་དབང་ཇེ་ཀྲིཤ་ན་མུར་ཏི་ཟེར་མཁན་ཁོ་ཚོ་ཁ་ཤས་བྲིས་ཀྱོག་ནང་ལ་དེ་འདྲས་ལབ་གི་འདུག་བ། ཕྱི་ལོགས་ཀྱི་ཕྱི་དངོས་པོ་གི་འཛུགས་སྐྲུན་ལ་རྩིས་སྤྲོད་བྱས་ནས་ད་དཔེ་དེ་རྡུལ་ཕྲན་ཕྲ་མོ་ཕྲ་མོ་གི་ད་ནུས་པ་ག་ཚོད་ཡོད་པ་དེ་བེད་སྤྱོད་བཏང་དུས་ད་བསམ་གྱིས་མི་ཁྱབ་པ་འཕྲུལ་ཆས་ཐོག་ནས་ཞིབ་བཟོས་ཡོད་རེད་བ། དེ་གང་ཡང་ཧང་སང་ཡ་ཡོད་མ་རེད། ནང་བསམ་བློའི་ནང་ལ་ཚུར་རྩིས་སྤྲོད་བྱས་ནས་བསམ་བློའི་གནད་འགག་ཆ་ཚང་བེད་སྤྱོད་བཏང་སྟངས་ཅིག་ཤེས་ན་དེ་ལས་ཤུགས་ཆེ་བ་འཛམ་བུ་གླིང་ལ་ཡོད་མ་རེད་ཟེར་སྐད་ཆ་ཞིག་འདུག་བ། དེ་ཚོ་ད་སྐད་ཆ་དེ་ཚོ་ང་ཚོ་དཔེ་སངས་རྒྱས་ཀྱི་གསུང་བཤད་རྒྱུ་ཆ་ཚང་ཏག་ཏག་མཐུན་བསྡད་མཁན། བདེན་པ་ཡིན་བསྡད་མཁན། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལ། མདོར་ན་ཆོས་ཀྱི་དོན་པོ་མཆོག་སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཁྱི་ནག་འཁྱམས། འདི་འཁྱམས་ཡས་དེ་མ་གཏོགས་མཐའ་མ་དེ་གལ་སླེབས་ཡས་ཡོད་མ་རེད། གང་ཟེར་ན་རིག་གཞུང་རིག་གནས་ག་རེ་མ་དགོས་ག་རེ་ཅིག་རེད་བ། རིག་གནས་ཆེ་བ་ལྔ་ཆུང་བ་ལྔ་ག་རེ་མ་དགོས་ག་རེ་དྲངས་ན་བསམ་བློའི་གི་རི་ཕི་ལེག་ཤན་རེད་བ། བསམ་བློའི་གི་ཕར་ཐོན་ཡོང་རྒྱུ་ཞིག་རེད་བ། བསམ་ཚུལ་ཕྱི་ལ་འཁྱར་དུ་འཇོག་ཅིག་རེད་བ། དེ་ནང་ལོགས་བསམ་ཚུལ་གང་ཡང་མེད་ན་ནི་རིག་གཞུང་འདི་ཚོ་ཡོང་ངེས་ཡོད་མ་རེད། དཔེར་ན་ད་ལྟ་འདི་ཐང་ག་བཞེངས་བཞག་རྒྱུ་ད་ད་དེ་ག་ནང་བཞིན་གྱི་ང་ཚོ་རིག་གཞུང་མང་པོ་ཞེ་པོ་ཅིག་འདི་ཚོ་ཚང་མ་ཆོས་ཀྱི་དོན་དག་ཡོད་བསྡད་མཁན། ཡ་རབས་སྤྱོད་བཟང་གི་དོན་དག་ཡོད་བསྡད་མཁན། མི་ལ་ཕན་ཐོགས་བྱེད་ཀྱི་དོན་དག་ཡོད་བསྡད་མཁན་རེད་བ། ཨ་ནི་སྐྱེས་བུ་དམ་པ་ཁ་ཤས་ཀྱི་ནང་གི་རྟོགས་པ་འཆར་ནས་ཨ་ནི་རྟོགས་པ་དེ་ཕྱི་ལོགས་ལ་སྟོན་ཡས་ཀྱི་ད་འདྲ་མི་འདྲ་ཆགས་བསྡད་མཁན་འདི་ཚོ་རིག་གཞུང་མང་ཆེ་དེ་འདྲའི་རྒྱབ་ལྗོངས་ཡོད་བསྡད་མཁན་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲས་ཆགས་བསྡད་ཡོད་པ་ཡིན་ཙང་ང་ཚོ་གི་ག་རེ་ཟེར་བ་རེད། ནང་བསམ་བློ་གི་ད་གནས་སྟངས་རིག་གཞུང་ཟེར་དུས་རིག་གཞུང་རིག་གནས་ཟེར་དུས་རིག་པ་དང་སྦྱར་ནས་བཤད་ཀྱི་འདུག་བ། བྱེད་དུས་བསམ་བློ་དང་འབྲེལ་བསྡད་པ་ཅིག་བཤད་ཀྱི་འདུག་བ། བསམ་བློ་དང་འབྲེལ་བ་ཅིག་བཤད་ཀྱི་ཡོད་ཙང་། ནི་དེ་འདྲས་ཀྱི་ནང་བསམ་བློ་བཏང་ནས་གཏིང་ཟབ་པོར་འགྲོ་ཐུབ་པའི་ཅིག་བྱས་ནས་དེའི་ཐོག་ནས་ནི་རིག་གཞུང་ཅིག་འཛིན་མ་ཐུབ་ན། ཁག་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དམངས་ཁྲོད་ཀྱི་རིག་གནས་ག་འདྲས་ཅིག་ན་དེ་འདྲས་ཀྱི་རྒྱབ་ལྗོངས་ཡོད་བསྡད་མཁན་ཅིག་དགོས་ཀྱི་རེད། དེ་མེད་ན་ཁོ་ད་གསར་གཏོད་ཀྱི་ལས་ཀ་མང་པོ་ཅིག་བྱས་ཡོད་རེད། འདི་ཚོ་ཁོ་ཡག་པོ་རེད། བཟོ་ཐུབ་ཀྱི་རེད། དེ་ཡིན་ན་ཁོ་མི་ལ་ཕན་ཐོགས་ཀྱི་འདིའི་ལས་ཀ་དེ་མེད་ན་དེ་འདྲ་དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། དེ་ཅིག་ངས་གཏམ་སྙན་གྲུབ་སོང་། དེ་འདྲ་ཡིན་ཙང་ཁོ་དེ་འདྲ་གི་རྒྱབ་ལྗོངས་ཡོད་པའི་ཐོག་ནས་ནི་དམངས་སྲོལ་རིག་གནས་འཚོལ་བ་ཟེར་དེ་ད་དེ་འདྲ་ཅིག་ཐོག་ནས་འགྲོ་དགོས་འདུག་བསམ་པ་གཅིག་བྱས། གཉིས་པ་དེ་བགྲོ་གླེང་དེ་འདྲ་ཚུགས་པ་ཧ་ཅང་གལ་ཆེན་པོ་རེད། ས་ཆ་གཞན་དག་ལ་མང་པོ་ཚུགས་ཡོད་རེད་བ། མཚམས་མཚམས་ངས་སྐྱོན་ཅིག་ག་རེ་མཐོང་གི་འདུག་བགྲོ་གླེང་ཅིག་ཚོགས། བྱེད་སྒོ་རྣམ་གཞག་འདྲ་བོ་གཅིག་བྱས། འདི་ཚར། དེབ་ཅིག་པར་ཚུགས། དེ་ནི་ཚར། འདི་རྩ་ནས་འགྲིག་མི་འདུག་ད་དེ་རིང་དཔེར་ན་ཚོགས་འདུ་ཚོགས་ནས་འདི་འདྲའི་རེད་བ། ཉམས་རྒུད་འགྲོ་བཞིན་པའི་གནའ་བོའི་བོད་ཀྱི་དམངས་སྲོལ་རིག་གནས་འཚོལ་ནས་ད་ཁ་ཤས་ཁ་ཤས་ཉེན་ཁ་ཆེན་པོ་བརླག་འགྲོ་གི་ཡིན། ད་འདི་ཡིན་ན་ད་འདི་ག་འདྲས་སྐྱོབ་ག་ད། གཞུང་ལ་ཞུ་དགོས་ཀྱི་ཡོད་ན་རེད། ག་རེ་བྱེད་དགོས་ཀྱི་ཡོད་ན་འདི་སྐྱོབ་ཐབས་ཅིག་ལག་ལེན་ཅིག་བསྟར་མ་ཐུབ་ན། ཨེ་ནི་ཁོ་དེབ་ཐོག་རང་ལས་བསྡད་ཀྱི་རེད། ནི་ཕ་ཡི་རིག་གནས་དངོས་གནས་འདི་ཤི་འགྲོ་གི་རེད། ད་ག་རེད། ད་མང་པོ་ཤི་ཚར་བ། དཔེར་ན་ངའི་ཉམས་མྱོང་ཅིག་ཆ་བཞག་པ་ཡིན་ན། དཔེར་ན། ད་དམངས་ཁྲོད་ཀྱི་རིག་གནས་རེད། བླ་མ་མ་ཎི་པ་བཟོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སྔོན་མ་ང་ཚོ་བླ་མ་མ་ཎི་པ་སྐོར་དེ་ཅིག་འཚོལ་ཞིབ་བྱེད་ཀྱི་འདུག་ཅིག་ལབ་བྱས་ནས་ང་ཚོ་དེ་ཅིག་བཅར་འདྲི་འདྲ་བོ་ཅིག་ད་ཡོད་རེད། ད་དུས་ཕྱིས་སུ་ད་ཧ་ལམ་བལ་ཡུལ་ལ་ཅིག་ཡོད་རེད་ཟེར་དེ་ཡིན་འདྲ་བོ། ལྡེ་ར་ལྡུན་དུ་ཅིག་རྩེ་ག་འགྲོ་དུས་ད་དུས་ཚང་མ་མེད་པ་ཆགས་སོང་། ད་རག་ཡས་མི་འདུག་བ། ད་དེ་ནང་བཞིན་ང་ཚོ་ད་ལྟ་ངག་རྒྱུན་གྱི་ཁྲོད་ལ་དེ་འདྲ་བྱེད་དགོས་ཁ་ཤས་ཅིག་དཔེ་ད་གལ་ཆེན་པོ་རེད་ཤག་ཟེར། ད་བཅར་འདྲི་ཞུ་གི་ཡིན། སྐུ་མཁྱེན་ཁྱེད་རང་དུས་ཚོད་སྤྲད་རོགས་བྱེད་ཟེར་བགྲེས་སོང་དེ་འདྲ་རེད། ཡིན་དང་ཡིན་ཟེར་དུས་ཚོད་སྤྲད་ནས་བཅར་འདྲི་མ་བྱས་གོང་ལ་གྲོངས་མཁན་དེ་འདྲ་བྱུང་སོང་། རེད་བ། ལྷག་པར་དུ་ང་ཚོ་བོད་ཀྱི་གནས་སྟངས་འདྲ་བོ་ཆ་བཞག་ན་མི་མང་ཆེ་གི་ཉམས་མྱོང་དེ་རྒན་པའི་ཉམས་མྱོང་དེ་སོ་སོའི་ཉམས་མྱོང་དང་ངག་རྒྱུན་ཐོག་ལ་ཡོད་རེད་མ་གཏོགས་ཡིག་ཐོག་བྲིས་བཞག་པ་མེད་མཁན་མང་པོ་ཞེ་པོ་ཅིག་རེད་པ། ད་དམངས་ཁྲོད་རིག་གནས་ཟེར་ལབ་ཡོང་དུས། ད་དེ་ཚོ་ཚང་མ་འདི་ལམ་སང་བྱེད་མ་ཐུབ་ན་རྦད་དེ་བརླག་འགྲོ་གི་རེད། སྦྱང་ས་ཡོད་མ་རེད། དེ་བྱེད་དུས་འདི་ངས་དེ་རིང་འབོད་སྐུལ་ཞུ་ཡས་ཅིག་ལ་ཡང་མཇུག་མ་ཁྱེད་རང་ཚོ་དཔེར་ན་ཚོགས་འདུ་རྐྱང་རྐྱང་ཚོགས་ཡས་མེད་པ་བྱས་ནས་ཡང་ཁོ་ལས་རིམ་ལས་གཞི་བརྗེ་ཡས་ཡོང་གི་རེད་བ། ད་དཔེར་ན་དེ་རིང་ཚོགས་འདུ་ཚོགས་ཨ་ནི་འདི་ནང་ནས་དཔེ་དེ་ད་དེ་འདྲས་ཀྱི་དམངས་ཁྲོད་ཀྱི་རིག་གནས་ཉམས་འགྲོ་མཁན་ཅིག་སྲུང་སྐྱོབ་བྱེད་ཐབས་ཤེས་འདུག་ན་ཡང་འགྲོ་སོང་དེའི་སྒང་ལ་ཐབས་ཤེས་བྱས་ནས། ཡང་ཚོགས་ཆུང་བཙུགས་དགོས་ན་བྱེད་ཐུབ་ན་ཨ་ནི་ཁོ་དངོས་གནས་བསྡད་ཀྱི་རེད་བ། དེ་མ་གཏོགས་འདི་ངས་ང་ཚོ་བོད་པ་གཅིག་པུ་མ་རེད། འཛམ་བུ་གླིང་མང་ཆེ་གནས་སྟངས་འདི་འདྲས་ཡོད་རེད། གཅིག་བྱེད་འདུག་གཅིག་བྱེད་འདུག་བརླག་འགྲོ་འདུག་ཟེར་འདི་ཁོ་མཁས་པའི་དེབ་ཡིན་ཟེར་དེབ་མང་ཐག་ཆོད་ཅིག་བྲིས། ཨེ་ཁོ་བརླག་ཡི་ཁོ་བརླག་ས་རེད། ཁྱད་ཡོད་མ་རེད། ད་འདི་སྐོར་ལ་ཀློག་ནས་ཡོད་རེད་དེབ་དེ། དེ་ཞེ་དྲག་ཕན་མ་སོང་བ། ཁ་ལག་ཟ་ཡས་མེད་པ་མི་ནུས་ཀློག་དེ་ངས་བཟོ་རུ་ཅི་རེད་བ། དེ་ཕན་གྱི་མི་འདུག་བ། འདི་ངས་གཅིག་ཞུ་སྙིང་བྲོད་སོང་།